པ་ཆེན་པོ་མཆོག་ལ་སྒོ་སྲུང་སྒོ་ཤག་སྔོན་དུ་ཕུལ་ཏེ། ཨ་ནི་དེ་རིང་ང་ཚོས་དེ་2022ལོ་ལ་ཨ་ནི་ཆོས་འབྲེལ་ཕེབས་པའི་དགེ་བཤེས་རྣམ་པ་ཚོ་མཉམ་དུ་ལས་ད་ཨ་ནི་དགེ་བཤེས་མ་རྣམ་པ་ཚོ་ཨ་ནི་ངག་ཆོས་ཀྱི་ཐོག་ནས་ཐུགས་ཆེ་ནས་སློབ་སྦྱོང་གནང་ནས། ད་དེ་རིང་ང་ཚོ་བསླབ་པ་མཐར་ཕྱིན་པའི་འགྲོ་མི་སུ་གི་ད་ལྟ་དེ་མཇུག་སྡོམ་མཛད་སྒོ་འདྲ་བོ་རེད། དེའི་ཐོག་ལས་དབུ་བཞུགས་ཨ་ནི་མཁན་རིན་པོ་ཆེ་མཆོག་དང་ཨ་ནི་ཁྲི་ཐོག་དགེ་བསྐོས་ལགས། ཨ་ནི་བཙུན་དགོན་སྒྲོལ་མ་གླིང་གི་ལོ་ཤས་དགེ་བཤེས་ལགས་དང་བཙུན་མའི་ལས་འཆར་གྱི་ངེས་སྟོན་པ་རྣམ་པ་གཉིས། ཨ་ནི་དེ་བཞིན་དུ་ད་བཙུན་མ་རྣམ་པ་ཚོ་རེད། དེ་བཞིན་དུ་ཨ་ནི་ཕྱག་ལས་གནང་མཁན་གྱི་འབྲེལ་ཡོད་ཀྱི་ལས་བྱེད་རྣམ་པ་ཚང་མ་ལོགས་ལ་ཨ་ནི་གྲྭ་ཚང་ཡོངས་ནས་ད་ཕྱག་མཛོད་ཚོ་ངོས་ནས་སྔ་དྲོ་བདེ་ལེགས་ཟེར་ཞུ་ཡ་གཅིག་དང་། ད་དེ་རིང་ང་ཚོ་འདི་ནས་ད་2022ལོ་ལས་ད་གོང་དུ་ཞུ་བ་ནང་བཞིན་ད་གྲྭ་ཚང་ནང་ལོགས་ལ་ཆོས་ཐོག་ཕེབས་པའི་ནི་དགེ་བཤེས་རྣམ་པ་ཚོ་མཉམ་དུ་ལས་ད་དགེ་བཤེས་མ་རྣམ་པ་ད་ང་ཐུགས་སུ་ཡོད་རེད། དེ་རྣམ་པ་ཚོ་མཉམ་དུ་བྱས། རྒྱུད་གྲྭ་ཚང་དུ་གསང་སྔགས་ཀྱི་གཞུང་ཆེན་ཁག་ལ་ཟུར་སྦྱོང་སློབ་ཁྲིད་དུ་ཕེབས་པའི་བཀའ་གསུམ་པའི་དགེ་བཤེས་མ་ཡི་ལོ་འཁོར་ལྔ་བཅུའི་རྩོད་རྒྱུགས་སྐབས་ཀྱི་གྲུབ་འབྲས་རིན་མེད་གཤམ་གསལ་ཟེར་དུ་བྱས་ནས་བསྟན་འདུག། འདི་རྗེས་དེ་བཟང་པོ་དེ་དང་པོ་ཐོག་མ་དེ་ལ་དྲི་ཁྲིམས་ཞུ་ཡ་དེ་བྱས། ཨ་ནི་གཉིས་པ་དེ་ལ་མཚན་བྱས། ཨ་ནི་རྟགས་གསལ་བྱས། ལན་འདེབས་བྱས། དྲི་རྒྱུགས་བྱས། ཨ་ནི་རྩ་བའི་བརྒྱ་ཤག་བྱས། ཨ་ནི་དེ་ནས་ཐོབ་བྱ་ཨ་ནི་གནས་ཁྲིམས་བྱས། ཨ་ནི་འདུག་སེ་བྱས་མ་ཞུ་ཡ་རེད་དེ་ཤག། འོ་དེ་བྱས་དུས་ཙམ་པ་ལས་ད་དང་པོ་ཐོག་མ་དེ་ལ་དྲི་ཁྲིམས་ཨ་ནི་512ངག་དབང་ཆོས་འཛོམས། རྟགས་གསལ་ལ་42དང་ཚེག་ཨ་ནི་1། ཨ་ནི་ལན་འདེབས་ལ་44དང་ཚེག་5། དྲི་རྒྱུགས་དེ་ལ་ད་རྩ་བའི་བརྒྱ་ཆ་100ཡོད་པའི་ནང་ལོགས་ལས་101དང་ཚེག་50ཐམ་པ། རྩ་བའི་བརྒྱ་ཆ་100ནས་ཐོབ་ཆ་ཨ་ནི་167དང་ཚེག་56། ཨ་ནི་རྩེ་ཕུད་དང་པོ། ཚོགས་མི་འདི་ཆིབས་བསྒྱུར་བསྐྱངས་པ་དང་སྦྲགས། དེ་དུས་གྲྭ་ཚང་གི་བླ་མ་དབུ་མཛད་རྣམ་པ། དེ་བཞིན་གྱི་ལས་ཕེབས། རྒྱ་ཆེ་ཆུང་ལ་མ་ལྟོས་པའི་གི་མཛད་སྒོ་གལ་ཆེན་པོ་གཅིག་གི་ཐོག་ལ་ད་རེས་ཆིབས་བསྒྱུར་བསྐྱངས་པའི་གི་མཁན་རིན་པོ་ཆེ་དབུས་པའི་གི་ཕྱག་མཛོད་རྣམ་པ་རེད། ཨ་ནི་སློབ་སྤྱི་རེད། ད་ག་ནང་བཞིན་ད་དགེ་རྒན་རྣམ་པ་ཕེབས་ཁོམ་ཡ་མེད་ཙང་ཡོད་པ་དང་གཅིག་པ་བྱས་ནས་ཚང་མ་ལ་ཅིག་ཕྱག་འཚལ་གུས་འདུད་ཞུས་པ་དང་ཆབས་ཅིག། ཨ་ནི་དེ་ད་རིང་མཛད་སྒོ་གལ་ཆེན་པོ་འདི་ཨ་ནི་དགེ་བཤེས་མ་རྣམ་པས་ད་སྔགས་རིམ་གྱི་བསླབ་པ་སློབ་གཉེར་མཐར་ཕྱིན་པའི་གི་མཛད་སྒོ་ཅིག་ཡིན་དུས་ཙམ་པ་མི་མང་ཉུང་ལ་མ་ལྟོས་པའི་གི་ད་གལ་ཆེན་པོ་ཞེ་པོ་ཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་འདི་ཡང་ད་ཚང་མས་མཁྱེན་གསལ་དང་ད་ང་ཚོ་དགེ་བཤེས་མའི་གི་རྒྱུགས་སྤྲོད་ཀྱི་ལས་རིམ་རེད། ད་ག་ནང་བཞིན་ལག་འཁྱེར་གནང་ཕྱོགས་རེད། དེ་གའི་ཚང་མའི་ཐོག་ལ་ད་གཞུང་འབྲེལ་རང་གི་ངོས་འཛིན་ཤུགས་ཆེན་པོ་ཅིག་གི་ཐོག་ནས་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཞག་པའི་གི་འོག་ནས་བྱུང་བའི་གི་ལས་རིམ་གལ་ཆེན་པོ་ཅིག་ཡིན་དུས་ཙམ་པ་ཨ་ནི་ང་ཚོ་བཙུན་མ་ཚོ་ལ་ཡང་ད་སྔར་བོད་ལ་མེད་པའི་གི་ཨ་ནི་ཕྱིས་སུ་བཙན་བྱོལ་ནང་ལ་ད་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཐོག་ནས་ཨ་ནི་བསླབ་པ་སློབ་གཉེར་ཤུགས་ཆེན་པོ་ཅིག་གནང་ཡ་གི་དེ་འདྲ་ཅིག་གོ་སྐབས་བཟང་པོ་ཅིག་ཐོབ་པ་དེ་ད་ང་རང་ཚོ་ཞུ་མ་དགོས་པ་སློབ་གཉེར་བ་ཚོས་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་ཁ་སོ་རེད། ད་ཚོགས་སྡེ་དགོན་སྡེ་ཨ་ནི་འབྲེལ་ཡོད་མང་པོ་ཅིག་གིས་ད་ག་འདྲ་ཕྱར་གྲུ་མཉམ་འདེགས་དང་ཨ་ནི་སྐུ་ལས་བསྐྱོན་པ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡས་ཀྱི་ཚུལ་དུ་ལ་ཨ་ནི་ཚང་མས། ད་ད་རེས་ཀྱི་མཛད་སྒོ་འདི་གནང་པ་དེ་ཤིན་ཏུ་བཀའ་དྲིན་ཆེ་ཟེར་ནས་རྣམ་པ་ལྷན་རྒྱས་ཚང་མ་ལ་འདུག་ཞུ་ཡས་ཡིན། ཨ་ནི་འདི་ཡང་ད་ད་ལྟ་ད་མདོར་བསྡུས་ནས་ཞུས་ན་ད་ཅིག་དེ་རིང་གི་ཉིན་མོ་འདི་ང་ཚོ་བཙུན་མའི་ལས་འཆར་གྱི་ངོས་ནས་ལྟོས་པའི་གི་ད་ད་ལྟའི་སྐབས་ཀྱི་གནས་སྟངས་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་བྱས་པ་ཡིན་ན་ད་ནང་གི་བསླབ་པ་སློབ་གཉེར་དེ་གལ་ཆེན་པོ་ཅིག་ཡིན་པ་དེ་ད་ང་ཚོ་མི་ཕལ་པ་དང་ད་ཚང་མ་ལ་གང་ལྟར་བཀའ་སློབ་ཀྱི་ཐོག་ནས་ང་ཚོ་འདུག་སེ་གོ་བསྡད་པ་ཡིན་དུས་ང་ཚོ་མཐུན་རྐྱེན་བཟང་པོ་ག་འདྲས་ཤིག་བསྐྲུན་ཐུབ་པ་ཡིན་ནའི་བསླབ་པ་སློབ་གཉེར་དེ་གི་ཐོག་ནས་ལ་ཁྱད་ཅིག་མེད་པ་ཡིན་ན་ཨ་ནི་ད་ལྟའི་སྐབས་ལ་ང་ཚོ་དེ་ནང་བོད་ཀྱི་ཨ་ནི་དེའི་སྒང་ལ་ད་མཛད་རིམ་འཕར་མ་ཤུགས་ཆེན་པོ་ཞེ་པོ་ཅིག་ད་རྒྱལ་བ་རིན་པོ་ཆེའི་མཛད་པ་དང་འབྲེལ་ནས་ད་སྡེ་ཚན་ཚང་མས་ཀྱི་འདུག་སེ་དུས་ཚོད་འདི་བཏོན་གནང་བ་དེ་བསྐྱར་དུ་ཐུགས་རྗེ་ཆེ་བྱས་ནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དབུ་ལས་ཚང་མ་ལ་འདུག་སེ་ཐུགས་རྗེ་ཆེ་ཞུ་ཡས་ཅིག་གི་ཉིན་མོ་ཅིག་རེད་ཤག་བསམ་གྱི་འདུག་བྱས་ཙང་འདི་འདྲའི་གི་ཐོག་ནས་མ་འོངས་པ་ལ་དེ་མཚུངས་ཀྱི་ང་ཚོའི་ད་ལྟ། འཇིག་རྟེན་ལ་གཙོ་བོ་བཞེས་ནི་ཞོར་དུ་སྒྲོལ་མ་རེ་ལ་ཐུགས་སུ་ཆེ་ནས་བཤད་ཡོད་པ་རེད། རྩ་བའི་གི་འགྲོ་སྟངས་འདྲ་བ་དེ་དེ་འདྲ་རེད། དེ་བཟོ་ནས་བཟོས་ཏེ་ཨ་ནི་ང་ཚོ་གི་འཇིག་རྟེན་ལ་ཐུགས་སུ་ཆེ་ནས་བཅའ་བྱས། ཨ་ནི་སྔོན་ལྟ་ས་དུ་ཐུགས་སུ་ཆེ་ནས་ད་སྔོན་བོད་ཀྱི་ཉི་མ་གཅིག་མ་རེད་གཉིས་མ་རེད་ཉི་མ། འགོ་བཙུགས་དུས་ནས་ད་ལྟ་བར་དུ་ཨ་ནི་དཀའ་ངལ་ག་འདྲ་ག་འདྲ་འཕྲད་ཡོད། ཨ་ནི་ད་དཀའ་ངལ་དེ་ཚོ་ག་འདྲ་ག་འདྲ་སེལ་ཡོད་མེད་དེ་ཆ་ཚང་ཅིག་ངས་མིག་གིས་མཐོང་སོང་། ད་དཀའ་ངལ་དེ་ཚོ་སེལ་ཡ་ཟེར་ན་མི་འདུག་མཐུན་རྐྱེན་ཚུར་སྒྲུབ་ཡ་གི་ད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་ཐུགས་རྗེ་བཀའ་དྲིན་ལ་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་པ་ཡིན་ན་དཀའ་ངལ་ཕར་སེལ། མཐུན་རྐྱེན་མ་འཛོམས་པ་ཡིན་ན་མཐུན་རྐྱེན་དེ་ཚོ་དཔེ་གང་ཐུབ་ཅི་ཐུབ་བྱས་མཐུན་རྐྱེན་ཆ་ཚང་འཛོམས་བྱས་ད་འདུག་སེ་བྱུང་བ་རེད། ད་ད་ལྟའི་ཆ་ལ་ང་ཚོའི་བཙུན་དགོན་ཡོངས་རྫོགས་བྱས་དམིགས་བསལ་གྱི་སྒྲོལ་མ་གླིང་ཆ་བཞག་པ་ཡིན་ན་ཆགས་པ་དེ་དེ་འདྲའི་བྱུང་བ་དེ་ལ་ད་ལྟ་འདི་ཡོད་པའི་དགེ་བཤེས་མ་རྣམ་པ་དང་ཨ་ནི་སྔས་མ་དགེ་བཤེས་བཞག་གནང་མཁན་ཚང་མ་ལ་ཨ་ནི་ངས་སེམས་གཏིང་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡོད། ད་གཉིས་པ་དེ་ག་རེ་འདི་འདུག་ཞུ་བ་ཡིན་ན། འདིའི་སྔོན་ལ་ད་ང་རང་ཚོ་དགེ་བཤེས་ཟེར་དུས་དགེ་བཤེས་ཕ་མ་གཏོགས་ཡོད་མ་རེད། མཁན་པོ་ཡིན་ན་རེད། སློབ་དཔོན་ཡིན་ན་རེད། ཕ་རྐྱང་རྐྱང་མ་གཏོགས་མ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཟེར་ན་མི་འདུག་ད་དུས་ཀྱི་འགྱུར་བ་ཟེར་ན་མི་འདུག་ད་ལྟའི་ཆ་ལ་ང་ཚོའི་ཨ་ནི་སློབ་དཔོན་ཡིན་ན་རེད། མཁན་པོ་ཡིན་ན་རེད། དགེ་བཤེས་ཡིན་ན་རེད། ཕ་མ་གཉིས་ཀ་བྱུང་བསྡད་ཡོད་རེད། ད་ལྟའི་ཆ་ལ་ད་དགེ་བཤེས་མ་རྣམ་པ་ཚོ་སྔས་མ་ཐོན་ཟིན་མཁན་ཚོ་གིས་དཀའ་ངལ་ཅིག་ག་རེ་འདུག་ཞུ་བ་ཡིན་ན། སྤྱི་ཚོགས་ནང་མར་ཐོན་རྗེས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ནས་རེད། ཕྱི་རྒྱལ་གྱི་སྤྱི་ཚོགས་ནང་ནས་རེད། ཕྱི་རྒྱལ་གྱི་ཆོས་ཚོགས་ཁག་ལ་ཕེབས་པའི་སྐབས་ལ་ཨ་ནི་དུས་སུ་ཨ་ནི་སྤོབས་པ་ཆུང་དྲགས་ཀྱི་འདུག་སྤོབས་པ་ཆེན་པོ་བྱེད་ཟེར་དུས་ཡང་ཧམ་པ་ཆེན་པོ་བྱེད་ཟེར་ཟེར་གྱི་ཡོད་མ་རེད། ད་སྤྱི་ཚོགས་ལ་མར་ཅིག་ཕེབས་ནས་དམ་བཅའ་བཞག་རོགས་བྱེད་ཟེར་དུས་ད་ང་ཡོང་གི་མ་རེད་ཟེར་ཕྱིར་འཐེན་རྒྱག་ཡ། ཆོས་ཚོགས་སྒང་ལ་ཅིག་ཕེབས་པའི་སྐབས་ལ་ཡང་ཅིག་སློབ་ཁྲིད་གནང་བའི་སྐབས་ལ་ཡང་དེ་ཚོ་སྤོབས་པ་དེ་ཞུམ་བྱས་སྤོབས་པ་ཆུང་ཆུང་གནང་གི་འདུག་དེ་ཚོ་རྩ་བ་ནས་གནང་རྒྱུ་ཡོད་མ་རེད། སྤོབས་པ་ཆེན་པོ་གནང་ཡ་དང་ཧམ་པ་ཆེན་པོ་བྱེད་ཡ་དེ་ནི་ཁག་ཁག་རེད། ད་ལྟའི་ཆ་ལ་རྣམ་པ་ཚོ་གིས་ཡང་དགེ་བཤེས་མ་གི་ཕྱག་འཁྱེར་བཞེས་པ་རེད་མ་གཏོགས། ད་ད་ལྟ་སྔས་མ་སོ་སོ་གི་གནང་ཟིན་པ་དང་གནང་ཡ་བྱས་ན་ད་གནང་ཡ་དངོས་གནས་དེ་ད་ལྟ་ལྷག་བསྡད་ཡོད་རེད། ད་ད་ལྟ་བར་དུ་རྣམ་པ་ཚོ་ང་ཚོའི་སྦྱོང་བརྡར་རྣམ་པ་ཚོ་བྱས་ཀྱི་ཆ་ཚང་སྦྱོང་བརྡར་གྲུབ་རྗེས་ད་སྤྱི་ཚོགས་ལ་ཕར་ཕེབས་ནས་སོ་སོ་གིས་གང་ཤེས་པ་དེ་སྤྱི་ཚོགས་ལ་མར་གནང་ཡ་དེ་ལ་ཨ་ནི་སེམས་ཤུགས་དགོས་ཀྱི་ཡོད་རེད། སྤོབས་པ་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་གིས་ཨ་ནི་ཆོས་ཀྱི་གང་གསུངས་པ་དེ་ཨ་ནི་སོ་སོ་གི་ལག་ལེན་ནང་མར་ཡིན་གཅིག་མིན་གཅིག་མཐུན་པ་ཞིག་གནང་རོགས་བྱེད་ཟེར་ཡ་དེ་ཞུ་དོན་གཉིས་པ་ཡིན། ཞུ་དོན་གཉིས་པ་དེ་གཙོ་བོ་དཔེར་ན་བུ་གིས་དགེ་སློང་ཕ་གི་ཕ་མ་ཕ་གི་ཞེ་ས་དེ་ལ་ཡང་བུད་མེད་ཀྱིས་བཤད་ན་ཏག་ཏག་འགྲོ་གི་མེད་པ། ཡང་བུད་མེད་ཀྱིས་ཕན་ས་ལ་བུ་གིས་མི་ཕན་པ་ཏན་ཏན་བྱུང་ཡོད་ད་ལྟ་བར་དུ། ད་ད་ལྟའི་ཆ་ལ་སྤྱི་ཚོགས་འདིའི་ནང་ལོགས་ལ་དངོས་གནས་དྲང་གནས་དགེ་སློང་མ་ཁ་ས་ད་ལྟ་དགེ་བཤེས་མ་ཚོ་གིས་བཀའ་སློབ་གནང་ས་དེ་ལ་མཚམས་མཚམས་ལ་ཨ་ནི་དགེ་བཤེས་ཕ་གིས་བྱེད་མ་ཐུབ་པ་རྣམ་པ་ཚོ་གིས་གནང་ཡག་དཔེ་མི་སྲིད་མང་པོ་ཡོད་རེད། དམིགས་བསལ་གྱི་ད་ལྟ་བཙུན་མ་གསར་དུ་ཚུར་བཞུགས་མཁན་ཚོ་ལ་ཡང་ཆུང་ཆུང་ནས་སློབ་གཉེར་བྱེད་དགོས་ཡ། སློབ་གཉེར་བྱེད་པ་ཙམ་དུ་མ་ཟད་མདོ་སྔགས་གཉིས་ཀ་སློབ་གཉེར་བྱེད་དགོས་པ། སློབ་གཉེར་བྱེད་པའི་རྗེས་ལ་ཡང་ང་རང་ཚོ་རང་གཞན་སྤྱི་ཚོགས་ཚང་མ་ལ་ཕན་ཐོགས་བྱེད། རང་གཞན་ཚང་མ་ལ་ཕན་པ་ཞིག་གནང་རོགས་གནང་ཟེར་ཡ་དེ་ཨ་ནི་གཉིས་པ་ཡིན། ད་གསུམ་པ་དེ་ད་ལྟའི་ཆ་ལ་ཨ་ནི་ང་ཚོའི་དགེ་བཤེས་མ་གི་ད་ངག་གི་སློབ་ཡོན་གནང་ཡ་དེ་ད་ལྟ་སྟོད་རྒྱུད་གྲྭ་ཚང་ཆགས་བསྡད་ཡོད་རེད། ད་ང་ཚོ་ད་ལྟ་གཞན་བརྟེན་འདྲ་བོ་ཆགས་བསྡད་ཡོད་རེད། ད་ད་ལྟ་ཆ་ལ་ང་ཚོ་འཇང་དགུན་ཆོས་ཚོགས་ཀྱི་ཡོད་རེད་བ། འཇང་དགུན་ཆོས་ཚོགས་པ་ནང་བཞིན་བྱས་ནས་ད་དགེ་བཤེས་མ་ཐོན་པའི་ནི་དགེ་བཤེས་མ་ཚོ་ཡང་ཁོ་ངག་གི་སློབ་གཉེར་དེ་དཔེ་ཁྲིད་ཡོད་པ། རྩོད་པ་ཡོད་པ། ཨ་ནི་ཅིག་རྒྱུགས་སྤྲོད་ཆ་ཚང་ཡོད་པ་ཞིག་སོ་སོ་གིས་ཅིག་གྲ་སྒྲིག་གནང་ཐུབ་ན་དེ་སྟབས་བདེ་བོ་དང་ཨ་ནི་ཕུན་སུམ་ཚོགས་པ་ཡོང་གི་བསམ་གྱི་འདུག་ད་ལྟ་རྒྱུད་སྟོད་གྲྭ་ཚང་ཚུགས་པའི་དཔེ་ཁྲིད་གནང་ཡ་དེ་དེ་འདྲའི་ཆ་ཚང་ཡོང་གི་ཡོད་རེད་དེ། ད་རྩོད་པ་དེ་ཚོ་ག་འདྲ་འགྲོ་གི་ཡོད་མེད་ང་ཞེ་དྲག་རྒྱུས་མེད། ད་ང་རང་ཚོ་རང་རྐྱ་འཕེར་བའི་ཐོག་ནས་གནང་བ་ཡིན་ན་ཨ་ནི་སྤུས་དག་པོ་ཅིག་དང་ཨ་ནི་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་དེ་མ་གཞི་ད་ལྟ་སྒྲོལ་མ་གླིང་གི་དབུ་འཛིན་ལགས་རེད། བཙུན་མའི་ལས་ཤག་གི་དབུ་འཛིན་ལགས་རེད། ཨ་ནི་ཕྱག་རོགས་རྣམ་པ་ཚོ་འཆར་གཞི་ཏན་ཏན་ཡོད་ཀྱི་རེད། ད་དེ་གཞན་རང་ང་ཚོ་རང་རྐྱ་འཕེར་བའི་སྒོ་ནས་གནང་དགོས་པ་དེ་ཁག་ཆེན་པོ་འདུག་ག་ཟེར་ན་ངག་གི་དཔེ་ཁྲིད་ཡོད་པ་ཙམ་གྱིས་མ་ཕན་པ་བྱས་རྩོད་པ་དེ་ཤུགས་ཆེན་པོ་འགྲོ་བ་དེ་ཉེན་ཁ་ཅིག་མཐོང་གི་འདུག་བྱས་ཙང་ངས་ཞུ་དོན་འདི་ཞུ་དོན་གསུམ་ཡིན། དང་པོ་དེ་ག་འདྲས་ག་འདྲས་ཆགས་མ་ཆགས། ད་དེང་སང་ཆ་ལ་ག་འདྲས་ཆགས་ཡོད་མེད། ད་མ་འོངས་པ་ན་རྣམ་པ་ཚོ་ཕྱི་ལོགས་ཕེབས་པའི་སྐབས་ལ་ཧམ་པ་ཆེན་པོ་མ་བྱེད། སྤོབས་པ་དེ་ཡིན་གཅིག་མིན་གཅིག་དགོས་རེད། སྤོབས་པ་ཡོད་པའི་ཐོག་ནས་ཕར་ཅིག་རང་གཞན་ཚང་མ་ལ་སློབ་ཁྲིད་གནང་ཡ་དེ་ཁག་ཆེན་པོ་མཐོང་གི་འདུག་ཟེར། ད་དེ་ངས་མདོར་བསྡུས་ཞུ་བ་ཡིན། ཐུགས་རྗེ་གནང་། དུ་ཞུ་བར་བཞག་ནས་ནི་དགེ་བཤེས་གནང་ཡོད་རེད། དེ་ནས་བཞིན་ད་དགེ་བཤེས་ཐོན་ནས་དེ་ནས་ད་ངག་གི་གསང་སྔགས་ཞུ་བར་བཞག་ཡ་དེ་ད་གྲྭ་ཚང་འདི་ལ་ཕན་ནས་སུ་གནང་ཡོད་རེད། དེ་ནས་བཞིན་ད་དེ་འོ་བཙུན་མ་གསུམ་ལུང་པ་ལ་ཡང་འོ་མ་ནང་ལ་ཡང་ད་ངག་གི་ཕར་སློབ་སྦྱོང་ཚང་མ་ལ་ཡོད་ཀྱི་རེད། ད་དེ་ག་རེ་ཟེར་ཡིན། ང་ཚོ་ད་སྒྲོལ་མ་གླིང་གི་ཡིན་གྱི། ད་སྒྲོལ་མ་གླིང་ལ་ད་ལྟ་དེ་ཕྱག་དཔེ་ཁྲིད་གནང་གནང་གི་ཡོད། ངག་གི་ཕྱག་དཔེ་དེ་ཚང་མ་ལ་ཡོད་ཀྱི་རེད། ད་དེའི་སྒོ་ནས་ད་ཅིག་གང་བ་སོང་ད་དེ། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་ནང་བཞིན་ད་རྒྱུད་དུ་ཕྱག་འཁྱེར་ཕུལ་བའི་ལུགས་སྲོལ་དུ་ཕྱག་སྲོལ་ཆགས་བྱས་ནས་ད་ད་ལྟ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་རེད། དུ་ད་དེ་སང་ད་དེ་དུ་ད་ཅིག་བཙུན་མ་ཚོ་གི་ད་ཅིག་དགེ་བཤེས་གནང་ཡ་དེ་ད་སྔ་མ་ཡིན་ན་ད་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་སྔ་མ་ཡིན་ན་ཅིག་དགེ་བཤེས་ཡོད་ཟེར་མ་གཏོགས་དགེ་བཤེས་མ་ཟེར་གི་དམིགས་བསལ་གྱི་ད་ཕལ་ཆེར་ཕལ་ཆེར་ཡོད་མ་རེད། དེ་དམིགས་བསལ་གྱི་ཡར་རྒྱས་འགྲོ་གི་ཡོད་རེད། དེ་དང་མཐུན་པའི་སྒོ་ནས་ད་ཅིག་བཙུན་མ་ཚང་མ་ཕྱག་དཔེ་གཟིགས་ཡ་རེད། འོ་དགེ་བཤེས་གནང་ཡ་རེད། འདུག་སེ་བྱས་ནས་ད་རིམ་པ་འདུག་བྱུང་བ་དེ་དཔེ་མི་སྲིད་ད་གལ་ཆེན་པོ་རེད། དངོས་གནས་ད་དགོས་ཀྱི་རེད། ང་ཚོ་བུད་མེད་སྤྱིར་བུད་མེད་ཤེས་ཡོན་དགོས་ཀྱི་རེད། ད་དེ་ནི་བུད་མེད་ཤེས་ཡོན་ནི་སྤྱིར་བཏང་འཛམ་བུ་གླིང་གི་བུད་མེད་ཤེས་ཡོན་ད་འདི་རེད། དེང་སང་དུས་ལ་བྱས་ན་ད་ཕལ་ཆེར་ནས། ད་བུ་ལས་བུ་མོ་ད་ཤེས་ཡོན་ཡག་ག་ཡག་པོ་འགྲོ་ལས་ལས་ཡོང་བ་ད་དེང་སང་དེ་འདྲ་ལས་ཡོད་རེད། དེ་ཡག་པོ་ཞེ་དྲག་ལ་ཡག་པོ་རེད། དངོས་གནས་སྦྱང་དགོས་ཀྱི་རེད། བུ་དང་བུ་མོ་སུ་ཡིན་ན་ང་ཚོ་སློབ་སྦྱོང་དགོས་ཀྱི་རེད། དེ་ནས་གཞན་ད་བཙུན་མ་དེ་ཚོ་ལ་སློབ་སྦྱོང་གནང་ཡ་དེ་ད་དེ་དོན་ད་གཅིག་ང་ཚོ་བཙུན་མའི་ལས་འཆར་ཡོད་རེད། བཙུན་མའི་ལས་འཆར་ཡོད་དགོས་ན་ད་ལུགས་སུ་བྱས་ནས་ད་གཅིག་གི་དེ་འདྲ་སྣང་ས་ཆོས་དོན་ལ་གི་ད་དབུ་འཛིན་རེད་འདུག་ཁོང་གིས་ད་ཨ་ནི་བཀའ་སློབ་གནང་སོང་། བཙུན་མའི་ལས་འཆར་དགོས་ན་ད་དེ་ང་ཚོ་སྤྱིར་བོད་མིའི་ཤེས་ཡོན་ལྷག་པར་དུ་ཨ་ནི་བས་ད་བཙུན་མ་ཁག་གི་དགོན་པ་ན་དགོན་པ་ཁག་གི་ནི་བསླབ་པ་སློབ་གཉེར་ཡར་རྒྱས་དང་ཡང་ཡོང་ཐབས་དེ་འདྲའི་གི་ད་ཅིག་ལས་འཆར་མང་པོ་ཞིག་ད་ན་ད་བཙུན་མའི་ད་དབུ་འཛིན་གཙོས་པའི་ནས་ཕྱག་ལས་གནང་མཁན་མང་པོ་ཡོད་རེད། དེ་ཚང་མ་ཧ་ལས་པ་ཡག་པོ་རེད། ཐུགས་རྗེ་ཆེ། ངས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཟིན་ད། རེད་སོང་ཙང་ད་དེ་འདྲའི་སྒོ་ནས་ང་ཚོ་ད་ཤེས་ཡོན་ཡར་རྒྱས་འགྲོ་དགོས་རེད། བཙུན་མ་ཚོ་ཡར་རྒྱས་འགྲོ་དགོས་རེད་ཟེར་ཙང་ད་དེ་འདྲའི་བྱུང་ད་ད་ལྟ་ང་རང་ཚོ་འདི་འདྲའི་ཞིག་ལ་ད་ཅིག་བཙུན་མ་ད་འདི་ངས་ད་ག་ཚོད་ཐོན་ཡོད་བཙུན་མ་འདོན་པ་གི་ཆེ། ལོ་གསུམ་དུ་ 38་རེད། 38་རེད། ད་ལྟ་འདིར་ད་ལོ་ཨ་ལ་ད་དེ་འདྲ་ཞིག་ད་ང་ཚོ་ཐོན་ཡོད་རེད། ད་བཙུན་མ་ཐོན་མཁན་ནང་ན་བཙུན་མ་ང་ཚོ་ད་ལྟ་དེ་སློབ་གཉེར་ཐོན་སོང་ཟེར་ཅིག་དམིགས་བསལ་གྱི་ད་དཀའ་ལས་ཁག་པོ་རེད། དགེ་བཤེས་ནང་དེ་འདྲ་རེད། ད་དགེ་བཤེས་ད་ཁ་ཐུག་དེ་ད་དེ་མོ་དང་པོ་ཕི་ཀ་རུ་ཚིག་ཡོད་རེད། ཡིན་ན་ཡང་ཆ་ཚང་བ་ཞིག་ད་ལྟ་ཞིག་ཐུག་ཡོད་མ་རེད། བྱས་ཙང་ང་རང་ཚོ་དགེ་བཤེས་ཐོན་ཚར་ནས་གཞན་ལ་ཨ་ནི་བས་ད་ཕྱག་དཔེ་གཟིགས་པ་ཡིན་ན་དཔེ་མི་སྲིད་པ་ད་ཁྱད་པར་ཡོད་རེད་གསུངས། ལོ་ལོ་ཅིག་ནས་གཟིགས་ཡ། ཁོ་ལ་ཞག་རང་དབང་ཞུ་གི་མེད་པ་ད་དམིགས་བསལ་གྱི་ཞེ་དྲག་ཞུ་དོན་མི་འདུག་ཞེ་དྲག་ཞེ་དྲག་ང་བཤད་ཤེས་ཀྱི་མ་རེད། ཧ་ད་དེ་འདྲ་ཅིག་ཞུ་ཡ་ཅིན་ཨ་ད་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ཅིག་བཙུན་མའི་ལས་འཆར་སྒོ་ནས་ད་ང་ཚོ་བུད་མེད་དང་བཙུན་མ་དང་ཤེས་ཡོན་དེ་ཚོ་ལ་ཅིག་གི་ཞེ་དྲག་གི་ལྟ་རྟོག་གནང་གི་ཡོད་རེད། བཙུན་མའི་ལས་འཆར་ཕྱག་ལས་གནང་མཁན་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། དམིགས་བསལ་ཞུ། ད་ལྟ་སློབ་སྤྱི་ལགས། ཨ་ནི་ངེས་སྟོན་པ་རྣམ་པ་གཉིས། གྲྭ་ཚང་འདིའི་ཕྱག་མཛོད་དང་ཤེས་ཡོན་འགན་འཛིན་གཅིག་ཡོད་ཐོག་ནས་ཨ་ནི་རྒན་སྔགས་རམས་པ་རྒན་ཡེ་ཤེས་རྒྱལ་མཚན་ལགས། ཕྱག་མཛོད་རྒན་པ་རྒན་བསོད་ནམས་དཔལ་འབྱོར་ལགས། ཁོ་རང་ཚོ་གི་བཀའ་དྲིན་ཉག་གཅིག་གི་འོག་ལ་ང་ཚོ་རྒྱུགས་སྤྲོད་ལས་ཀ་ལས་མཁན་ད་དངོས་གནས་གྲྭ་ཚང་གི་བཀའ་དྲིན་ཉག་གཅིག་འོག་ལ་ཐུགས་སེ། ཨ་ནི་རྣམ་པ་ཚོ་ལ་ཡང་ཞབས་འདེགས་ཞུ་ཐུབ་ཡ་དེ་དཔེ་མ་སྲིད་པའི་སོ་སོའི་ངོས་ནས་ཨ་ནི་ད་ཅིག་ང་གཉིས་ད་ལྟ་ལས་ཀ་ལས་མཁན་གཉིས་ཡོད་རེད། སྐལ་བ་བཟང་པོ་ཅིག་དང་གོ་སྐབས་བཟང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ནས་གང་ཐུབ་ཅི་ཐུབ་ཞུས་ཡོད་རེད། ད་ལྟ་དེ་རྒྱུགས་སྤྲོད་མཁན་གྱི་ད་བཙུན་མ་རྣམ་པ་ཚོ་གིས་ཅིག་མང་ཉུང་ལ་མ་ལྟོས་པའི་ཅིག་ཀུན་སྤྱོད་རེད། ཅིག་འདི་ལ་དུས་ཚོད་རྒྱུགས་སྤྲོད་པའི་སྐབས་སུ་དུས་ཚོད་ཏག་ཏག་ཆོས་ཞུགས་གནང་ཐུབ་ཡ་དང་། དུས་ཚོད་ཐོག་ལ་དཔེ་མ་སྲིད་པའི་ངོས་ནས་ཅིག་དང་བ་འདྲེན་པའི་མི་ཆེན་ཐོག་ནས་འདུག་སེ་གནང་བ་ལ་ཚང་མར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན།